རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ད་དེ་རིང་ངས་ཀྱི་ལེ་པིང་བཟོ་སྟངས་ཤིག་ལབ་ཀྱི་ཡིན། ལེ་པིང་བཟོ་སྟངས་དེ་དུམ་བདེ་པོ་ཞེ་པོ་རེད། ད་ང་རང་ཚོ་ཅིག་དཀའ་ལས་ཁག་ཏག་ཁོ་བོ་ཞེ་པོ་ཅིག་རེད། དཀའ་ལས་ག་ཡ་ཡོད་མ་རེད། ཁོ་ལས་སླ་པོ་ཞེ་པོ་རེད། དང་པོ་གྲོ་ཞིབ་ཏོག་ཙམ་བླུགས། དེ་ལ་ཆུ་ཅིག་བླུགས། ཆུ་བླུགས་ཚར་བའི་རྗེས་ལ་ད་ཁོ་དཀའ་ལས་ཁག་ཤོས་ག་རེ་ཟེར་ན་དཀྲུག་དཀྲུག་བཏང་ཡ་དེ་དཀའ་ལས་ཁག་ཤོས་རེད། ཆ་དེ་ད་དཀྲུག་དཀྲུག་ཞེ་པོ་ཡག་པོ་བཏང་དགོས་རེད་བ། གྲོ་ཞིབ་ཁོ་རྡོག་རྡོག་མ་ལངས་ཡ་ཆེད་དུ། ད་དཀྲུག་དཀྲུག་ཡག་པོ་བཏང་། ཨ་ནི་དེ་ན་ག་སི་ཤོད། ཨ་ནི་ཆུ་རན་པོ་ཅིག་བླུགས། ད་དཀྲུག་དཀྲུག་དཀྲུག་བཏང་བཏང་བ་དེ། གང་འཚམ་ཞིག་སྐར་མ་20་ཕར་བསྙལ། ཨ་ནི་འདི་བར་ལ་སྒོག་པ་དང་ལྒང་བུ་འདི་ཚོ་གཏུབ་བྱས་ཏེ་སེ་བན་བཟོ་ཡ་གི་རེ་ཌི་བྱས། དེ་ཚར་བའི་རྗེས་ལ་ཨ་ནི་མོ་ཙ་ནང་བཙོ་ཡ་རེད་པས། མོ་ཙ་རེ་ཌི་ཡོད། ད་ང་འདི་ནས་ག་ས་དེ་ལེ་པིང་ཟ་ཆོག་ཆོག་ཡོད། དེ་རྗེས་ལ་ཟ་ཆོག་ཆོག་བྱས་ཨ་ནི་མར་བཏོན། ཨ་ནི་ཁྱེད་རང་ཚོར་སྟོན་གྱི། ཡང་ད་དེ་དཀྲུག་དཀྲུག་བཏང་དུས་ད་གཅིག་བཟོས་ཚར་ཡིན། ད་ནང་ངས་ད་གཅིག་དེ་ཁྱེད་རང་ཚོ་སྟོན་དགོས། ད་དེ་གཅིག་དེ་དེ་བཟོས་ཚར་ཡིན་ཏེ། ད་དེ་སྔ་མ་ངས་དཀར་པོ་བཟོས་ཡིན་པ། དཀར་པོ་དེ་ཡང་ཞིམ་པོ་ཞེ་པོ་འདུག་ལབ་འདུག་ད་དེ་སེར་པོ་དེ་བཟོས་ཡིན། ཚོད་ལྟ་བྱས་ཡིན་པ། ད་སེར་པོ་དེ་ཡང་དེ་ལས་ཞིམ་པ་ཡོད་པའི་རེ་བ་ཞིག་རྒྱག་གི་ཡོད། ད་ཡོང་གི་ནང་ལ་ལྷག་མ་ན་སེ་བན་དེ་སེ་བན་དེ་འདྲའི་བཟོ་བ་ད་བྲོ་བ་ཆེན་པོ་ཁོ་ཡོད་རེད་དེ། ཡང་ཁྱོད་རང་ཚོ་ག་འདྲ་ཡིན་ན་ཡག་པོ་ལྟ་གི་ལྟ་གི་བྱས་མ་ཤེས། ཁ་ཚ་པོ་ཡོད་རེད། ད་མང་པོ་བྱུག་པ་བྱས་ན། ཨ་ནི་དེ་མོ་ཙ་དེ་དོ། ད་ག་ལེ་ག་ལེ་དེ་འདི་ན་བླུགས་ནས་དེ་ཁོ་བཙོས་འོ་ར། སྐར་མ་བཞི་ལྔ་དྲུག་དེ་འདྲ་བཞག་ན་འགྲིག་གི་རེད། ལྟ་གི་དེ། ད་ལེ་པིང་མོ་ཙ་ནས་མར་བཏོན་ཚར་བའི་རྗེས་ལ་དེ་ཆུ་གྲང་མོ་ཞིག་བླུགས། འདི་སྒང་ལ་དེ་བཞག་འོ་ར། ག་ཅི་ཟེར་ན་ཁོ་གྲང་མོ་ཆགས་འོ་ར་བ། འདི་ནང་ལ་ཆུ་འགྲོ་མ་བཅུག་པ་བྱས་ཁོ་གྲང་མོ་ཞིག་བཞག་སྐར་མ་ཁ་ཤས་བཞག་གྲང་མོ་ཆགས་སོང་ན་མར་བཏོན། འདུག་སེ་བཏོན་འོ་ར་དེ། ད་ནི་ཞེ་དྲག་ཡག་པོ་ད་ཆགས་མི་འདུག་ཨོ་ཆགས་ཤིག་ད་ང་རང་ཨོ་སི་ཏྲོ་ཆགས་ཤིག་ད་དེ། འདི་སྒང་སྣུམ་བྱུག་སྣུམ་བྱུག་དགོས་བྱུག་དགོས་བྱས་ནས་ཁོ་ག་ས་འདུག་སེ་ནས་ང་ཚོ་དེ་བཞག་འོ་བྱ་སྟངས་འདུག་སེ་བཟོ། འདུག་བྱས། ཨ་ནི་ནམ་རྒྱུན་ཡིན་ན་ཁོ་ཤ་རྫུན་མ་སྟོན་ཡ་ཞིག་ཡོད་རེད་དེ། དེ་ང་ཚོ་གཞན་པ་ཞིག་བྱས་ཡོད་རེད། འདི་དཀའ་ལས་ཁག་པོ་བྱས། ཁྱོད་ཚོ་སྦྱང་ཡ་ལ་ཏོག་ཙམ་སྒུར་སྒུར་རེད་ད། དེ་ཡིན་ཙང་ཤ་རྫུན་མ་དང་པོ་ནས་དེ་བང་ཨ་འདུག་བྱས་བླུགས་ན་ཡག་ག་ཟེར་རེད། གཞན་ཤ་རྫུན་མ་བཟོས་ཡ་དེ་མང་པོ་ཡོད་རེད། སེ་བན་དེ་སེ་བན་དེ་འདྲའི་བཟོས་ཨ་འདི། སྣུམ་ནང་སེ་བན་དེ་འདྲའི་བཟོས། སྒོག་པ་དེ་བརྡུངས་ཚར་རེད། སྒོག་པ་དེ། ད་མི་སེ་མེད་ན་དེ་འདྲ་བརྡུངས་སྒོག་པ་དེ། རྗེས་ལ་སྣུམ་ནང་བརྔོས་འོ་ར། ཨ་ནི་ཡིན་མདོག་ཁ་པོ་ཆགས་རེད། ཏོག་ཙམ་ནས་བྱས་སྟོན་གིན་ད། ཡ་ད་ངས་ལེ་པིང་འདི་མར་གཏུབ་སྟངས་ཤིག་ལབ་དགོས་ར། ད་ལེ་པིང་འདི་ག་རེ་ག་རེ་བྱུག་དགོས་ཡོད་མེད་དང་། ཁོ་ལེ་པིང་འདུག་ཚུར་འཁྱེར་ཡོང་། འདུག་བཞག་འདི་སྒང་ལ་ང་རང་ཚོས་ད་སེ་བན་བླུགས་ན་འགྲིག་དང་པོ་འདུག་སེ་བན་འདུག་བླུགས་ན་འགྲིག་གི་རེད་དེ། སེ་བན་དེ་དོ། སེ་བན་མང་ཉུང་ལྟ་གི་ལྟ་གི་བྱས་ནས་ཞེ་དྲག་མ་བླུགས། འདུག་སེ་བླུགས། འདི་སྒོག་པ་རེད། སྒོག་པ། འདི་སྒོག་པ་རེད། སྒོག་པ་དེ་འདུག་བླུགས། དེ་བླུགས་ཚར་བའི་རྗེས་ལ་ནི་ཚྭ་ཡོད་རེད་བ། ཚྭ་འདུག་བླུགས་ན་འགྲིག་རེད། ལྗང་ཡོད་ད་ད། ཁོ་འདུག་དཀྲུག་དཀྲུག་བཏང་དགོས་ད། ཡག་པོ་ཅིག་ཁྱབ་པ་བྱེད་འོ་ད། གཞན་ཞིམ་པོ་ཆགས་ཀྱི་མ་རེད་ད། འདུག་སེ་ཡག་པོ་ཁྱབ་པ་བྱས། ཨ་ནི་འདུག་སེ་ནས་བླུགས། ཨ་ནི་མཉམ་དུ་ལྗང་ཡོད་དང་ཚོན་དེ་བླུགས་བཞག་ན་འགྲིག་གི་རེད་ད། ཨ་ནི་མཉམ་དུ་ཁྱབ་པ་བྱས་ལ་ཡང་རྒྱུ་དཀྲུག་དཀྲུག་བཏང་དགོས་རེད་བ། ཆུ་དེ་ཞེ་དྲག་བླུགས་རྒྱུ་ཡོད་མ་རེད། ཡང་མང་པོ་བླུགས་ན་ཡག་པོ་ཡོད་མ་རེད། ཡང་ཁོ། ཇི་ལྟར་ཟེར་ན་ཁོ་རྩི་ར་དེ་ནས་འདུག་བ། ད་དེ་ང་ཚོ་ལྗང་ཡོད་རེད། ལྗང་ཡོད། ལྗང་ཡོད་ཚོ་ཞེ་དྲག་མི་བླུགས་ཤིག་དེ། དེ་གས་ཀྱི་འགྲིག་གི་རེད་ད་ཁོ། ཁོ་འདུག་སེ་དཀྲུག་དཀྲུག་བཏང་སྟེ། ཇི་ལྟར་ཟེར་ན་ནམ་རྒྱུན་ཟ་ཁང་དེ་བ་ཡིན་ན་ཁོ། ཁོ་རང་ཚོ་ཤེལ་དམ་ནང་བླུགས་བཞག་གི་འདུག་བ། ལྗང་ཡོད་དང་དེ་ཚོ་བོ་ཡ་ལོ། ད་ང་རང་ཚོ་ནང་ལ་ཡིན་ཙང་ད་ཁོ། ཆུ་ནང་ལ་ཕར་དཀྲུག་དཀྲུག་བཏང་དེ་ནས་བླུགས་མ་དགོས་པ་བྱས། ཁབ་ཏུ་ཏེས་ཏེས་ཏེས་བླུགས་འགྲིག་གི་རེད་བ། འདུག་སེ་དེ། སེ་བན་མང་པོ་ཞེ་དྲག་ཟ་ན་ཡང་གྲོད་ཁོག་དཀའ་ངལ་འཕྲད་ཀྱི་རེད་བ། དེ་ཡིན་ཙང་ད་སེ་བན་ཞེ་དྲག་བླུགས་མ་དགོས་ཐོག་ནས་འདུག་བྱས་ཏེ་དཀྲུག་བཏང་། ཚྭ་དེ་ཏེས་ཏེས་བླུགས་ན་ཚྭ་དེ་ག་ཚོད་ཚྭ་ཉུང་དྲགས་ན་ཡང་ཞིམ་པོ་ཡོད་མ་རེད་བ། ཁོ་འདུག་དེ་བླུགས་ཚར་བའི་རྗེས་ལ་ཨ་ནི་ཁོ་དེ་ཤ་རྫུན་དེ་འདུག་སེ་བླུགས། འདུག་སེ་བླུགས། འདུག་སེ་འདུག་སེ་བྲིས་ཤ་འགྲིག་གོ་ད་དེ། འདུག་སེ་བྲིས་ད་དེ། འདུག་སེ་བྲིས། འདུག་སེ་བྱས་རེད་བ། ད་ཚར་ཚར་དེ། ད་འདུག་སེ་གཏུབ་ཡ་རེད་དེ། འདུག་སེ་གཏུབ། དེ། ཁོ་ལེ་པིང་སྐམ་པོ་དེ་རེད་ད། ཡང་རློན་པ་དེ་བྱས་ན་ཁོ་ཡང་ཆུ་བླུགས་ཡ་ད་དེ་ནས་ཕྱིན་མང་པོ་བྱོས་རེད་བ་ལེ། ཁོ་སྐམ་པོ་དེ་ཡང་བྲོ་བ་ཆེ་ཡ་ཙང་འདུག་བྱས། ཨ་ནི་མ་འདུག་ཚ་ལི་ནང་བླུགས། འདུག་བྱས་ཏེ། འདུག་ཚ་ལི་ནང་བླུགས། ཨ་མ་དེ་ད། ཚོད་ལྟ་བྱས་ད་མཆོད་ར་བྱས་ཡིན་ཟེར་མཆོད་ད་ད། ཡང་ངས་ཅིག་ཟ་ཁ་བྱས་པ་ད་འགྲོ་བ། ད་ཞིམ་པོ་ཞིག་ཆགས་བྱས་པས་ཚད་ལས་བརྒལ་བ་ཞིག་ད་ཅིག་མཆོད་ར་བྱས་ད་རྒན་རྣམ་པ་ཚོ། འདུག་བདེ་བ་དེང་སང་ད། ཨ་ནི། ཀོ་རོ་ན་བྷའི་རས་རྐྱེན་པས་ད་ནང་ལ་འཛུལ་བསྡད་ཡ་དང་ཕྱི་ལ་ཐོན་ཆོག་ཡོད་མ་རེད་བ། ལོག་ཌའུན་བྱས་བཞག་འདུག་དེ་ཡིན་ཙང་ནི་ནང་ལ་བཟོ་སྟངས་ཚོ་དེ་ནང་ངས་བསླབ་བཞག་ཡོད། ཨ་ནི་ཁྱོད་རང་ཚོས་ཨ་ནི་ག་ལེ་ག་ལེ་ལྟ་གི་ལྟ་གི་བྱས། ཨ་ནི་ནང་ལ་བཟོས། ཨ་ནི་དུས་ཚོད་མང་པོ་ཡོད་པའི་རྐྱེན་གྱིས་སོ་སོ་ད་ག་ཚོད་བཟོས་བཟོས་རེད། དེ་ནང་མི་མཉམ་དུ་འཛོམས་འཛོམས་བྱས། ཨ་ནི་ལེ་པིང་བཟོ་སྟངས་ཚོ་དེ་ བི་ཌིའོ་བཏོན་བཞག་ཡོད། དེ་ནང་ལ་རྣམ་པ་ཚོ་གཟིགས་རོགས་བྱེད།